ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་མོལ་བྱེད་ཀྱི་ཡོད་ཚུལ། དེ་དང་འབྲེལ་བའི་གནས་ཚུལ་གསར་པ་གཅིག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་དང་ཨི་རན་གཉིས་གྲོས་མོལ་བྱེད་ཀྱི་ཡོད་དམ་མེད་ཟེར་གྱི་ད་དེ་དོགས་གཞི་ཆེན་པོ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད་བ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་གྲོས་མོལ་བྱེད་བཞིན་པའི་བཤད་ནི་ལ་རེད། ཨི་རན་གྱི་བཤད་སྲོལ་ལྟ་བ་ཡིན་ན་གྲོས་མོལ་རྩ་བ་ཉིད་ནས་བྱས་མེད་པ། འགོ་བཙུགས་རྒྱུ་དང་དེ་འདྲ་རྩ་བ་ཉིད་ནས་བྱུང་མེད་པ་ཟེར་ནས་གང་ལྟར་དེ་འདྲ་གི་ད་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་གནས་ཚུལ་གསར་ཤོས་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཨ་རི་གི་ཁ་རྩང་གསར་འགོད་པ་ལྷན་ཚོགས་མཉམ་དུ་ལས་ཁོ་རང་གི་སྐད་ཆ་བཤད་པ་གཅིག་ནང་ལོགས་ལས་ཅི་བཤད་ཡོད་འདུག་ཟེར་ཙམ་པ། ད་ཨི་རན་དེས་ཨ་མི་རི་ཀ་མཉམ་དུ་ལ་གྲོས་མོལ་བྱེད་རྒྱུ་ལ་ཧ་ལས་པ་གི་འདོད་མོས་ཆེན་པོ་སྤྲང་མོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བཞག་ཨ་ནི་དེ་འདྲ་ཡིན་ན་ད་ཨི་རན་གྱིས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་པ་ཟེར་གི་རེད་བ། ཁོ་རང་ཚོ་གི་ཅིག་གྲོས་མོལ་བྱེད་རྒྱུ་ལ་འདོད་པ་རྩ་བ་ཉིད་ནས་མེད་པ། དམག་འཁྲུག་དེ་མུ་མཐུད་ནས་རྒྱབ་རྒྱུ། ཨ་ནི་ཅིག་ད་རེས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་ནས་ད་ཕ་ནང་ལ་གཏོར་རྒོལ་ཚབས་ཆེན་དང་དེ་འདྲ་བྱས་ཡོང་དུས་དེ་ལ་ཉེས་པ་མི་གཏོང་ཡག་གི་ལྷོད་ཡངས་རྩ་བ་ཉིད་ནས་གཏོང་རྒྱུ་མིན་པའི་གི་གང་ལྟར་དེ་འདྲ་སྐད་ཆ་བཤད་བསྡད་འདུག་བ། ཡིན་པ་ཡིན་ནའི་ཨ་རི་སྲིད་འཛིན་གྱི་ཌོ་ནལ་ཁྲམ་གྱིས་ཨ་ནི་ཁོ་རང་ཚོ་གྱིས་གྲོས་མོལ་བྱེད་རྒྱུ་ལ་ཧ་ལས་པ་གི་འདོད་པ་ཆེན་པོ་ཡོད་ཚུལ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་བཤད་ཡོད་པ་ཅིག་རེད། ད་གཉིས་པ་དེ་ཅི་རེད་ཟེར་ཙམ་པ། དམིགས་བསལ་གྱི་གནས་ཚུལ་ཆགས་བསྡད་པ་དེ་ཁོ་གི་དེ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་བཤད་ཡོང་དུས། ཨ་ནི་ཨ་མི་རི་ཀ་དང་ད་ཨི་རན་ཚོ་ཐུག་ཡོང་དུས་ཨི་རན་གྱི་སྐུ་ཚབ་དེ་ཚོ་ནེ་གོ་ཤེ་ཊར་ལོ་ཡ་དེ་ཚོ་གི་ཨ་ནི་ཅིག་ཨ་རི་ལ་ཧ་ལས་པ་གི་ལག་རྟགས་ཆེན་པོ་དེ་འདྲ་སྤྲད་འདུག་ཨ་ནི་ལག་རྟགས་དེ་དེ་རིང་འབྱོར་སོང་ཟེར་བཤད་གི་འདུག་བ། ཨ་ནི་ལག་རྟགས་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ་ཅིག་གལ་གནད་ཆེན་པོ། སྒོར་མོ་གི་ཐོག་ནས་རིན་ཐང་བཤད་ན་དཔེ་མི་སྲིད་གི་སྒོར་མོ་ད་ཅི་ཟེར་གི་རེད་གོ་ཅིག་འབོར་ཆེན་དེ་འདྲ་རིན་ཐང་ཡོད་མཁན་གི་ལག་རྟགས་དེ་འདྲ་ཕུལ་ཤག་ཟེར་ཁོ་རང་གི་དེ་འདྲ་བཤད་གི་འདུག་དེ་ལག་རྟགས་དེ་ཕུལ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་གནད་དོན་ག་རེ་དང་འབྲེལ་བ་རེད་འདུག་ཟེར་ཙམ་པ། སྣུམ་དང་དེ་ནས་སོལ་རླངས་འདྲ་དང་། དེ་བཞིན་གྱི་ནི་གཙོ་བོ་དེ་འདྲ་ཡིན་ན་ཕ་ནི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ཁོ་རང་ཚོ་གི་འདོད་པ་ནང་བཞིན་ཅིག་སྐོང་ཡག་ཆེད་དུ་ཨ་ནི་ལག་རྟགས་དེ་ཕུལ་འཇོག་ཅིག་རེད་ཤག་ཟེར་ཡ་ཞུ་ར་བ། གང་ལྟར་དེ་འདྲ་ཅིག་བཤད་བཞག་པ་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ད་ད་ལྟ་ཁོ་ཁ་རྩང་བཤད་སྲོལ་བྱས་པ་ཡིན་ན་ད་ཉི་མ་གཉིས་ཡིན་ན་གསུམ་ཙམ་འགྲོ་ཟིན་པའི་བཤད་བསྡད་ཀྱི་འདུག་བ། གྲོས་མོལ་དེ་དེ་ཡིན་ཙང་མ་དེ་ནང་ལོགས་ནས་ཨི་རན་གྱི་ད་ཁས་བླངས་ཟིན་པ་དེ་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་ད་ལས་གཞི་དེ་ཚོ་མུ་མཐུད་ནས་རྒྱུན་སྐྱོང་མི་བྱེད་ཡ་འདི་ཁས་བླངས་ཡོད་པའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་གནས་ཚུལ་འགའ་ནང་ལོགས་ལས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་རི་གི་སྲིད་གཞུང་གི་ངོས་ནས་དོན་ཚན་15ཅན་གྱི་ཨ་ནི་ཅིག་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ་ཅིག་གནད་དོན་དེ་འདྲ་ཨི་རན་ལ་སྤྲད་ཚུལ་དེ་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ཨི་རན་གྱི་དམིགས་བསལ་གྱི་དམག་མི་གི་མགྲིན་ཚབ་པ་ཁོ་རང་གི་མིང་ལ་ཨེ་བྷ་ར་ཧིམ་ཛོ་ཕ་གྷ་རི་ལོ་ནས་ལོག་འདུག་བ། ཁོ་གིས་སྐད་ཆ་ག་རེ་བཤད་འདུག་ཟེར་ཙམ་པ་ད་ཨ་མི་རི་ཀ་གིས་ཨི་རན་མཉམ་དུ་ལས་ད་གྲོས་མོལ་བྱེད་ཀྱི་ཡོད་ཟེར་རྒྱུ་དེ་ཨ་ནི་ཨི་རན་གྱིས་ཡིན་ན་གྲོས་མོལ་རྩ་བ་ཉིད་ནས་བྱས་མེད་པ་དེ་བཤད་ནི་ལས་མི་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཁོ་གིས་ལན་ཅི་བརྒྱབ་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གིས་དེ་འདྲ་བཤད་བསྡད་རྒྱུ་དེ་ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་ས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 ོ་ཨ་ནི་གྲོས་མོལ་བྱེད་ཡིན་གྱི་རེད་ཟེར། སོ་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 གྲོས་མོལ་བྱེད་བཞིན་ཡོད་པ་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་བཞག་དེ་ལོ་དུས་ཙམ་པ་དེ་ཅི་ཧ་གོ་ཐུབ་རེད་ཟེར་ཙམ་པ། ཨི་རན་དེ་ཨ་ནི་གྲོས་མོལ་བྱེད་ཡ་ནང་ལོགས་རྩ་བ་ཉིད་ནས་མེད་པ། ཨ་མི་རི་ཀ་གིས་འདི་འདྲ་བཤད་བཤད་བསྡད་རྒྱུ་དེ་ཨ་ནི་དངོས་ཡོད་གནས་སྟངས་མ་ཡིན་པ། མ་ཡིན་པ་དེ་ཅི་རེད་ཟེར་ཙམ་པ། ཨི་རན་མེད་ཚར་དུས་ཨ་ནི་ཁོ་རང་ཚོ་གི་གྲོས་མོལ་བྱེད་ཀྱི་ཡོད་ཟེར་ཨ་ནི་ཁོ་རང་ཚོ་ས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 ོ་གྲོས་མོལ་བྱེད་བསྡད་པ་ཡིན་གྱི་རེད་མ་གཏོགས་ཕ་གི་དེ་ལ་ཨི་རན་འཛུལ་ཞུགས་བྱས་ནས་དེ་ལ་གྲོས་མོལ་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་བྱུང་མེད། དེ་ཡིན་ཙམ་པ་ཨ་མི་རི་ཀ་ཁོ་རང་ཚོ་ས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 ོ་གྲོས་མོལ་བྱེད་བཞིན་ཡོད་པ་རེད་ཟེར་ནས་ཁོ་གིས་ལན་འདེབས་དེ་འདྲ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་སྟོན་རྒྱུ་གི་ཐོག་ནས་དེ་གནས་ཚུལ་གསར་ཤོས་རེད། ད་དེ་རིང་ཨ་ནི་ཅིག་ཨི་རན་གྱིས་ཅིག་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་རྩ་བ་ཉིད་ནས་བྱེད་ཀྱི་མེད་པ་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ནའི་ཌོ་ནལ་ཁྲམ་གྱིས་གྲོས་མོལ་བྱེད་འགོ་བཙུགས་པ་མ་ཟད་ཉི་མ་འགའ་འགྲོ་ཚར་བ་དང་མཉམ་དུ་ཨི་རན་གྱི་ཆ་རྐྱེན་འགའ་ཁས་བླངས་ཟིན་པའི་གི་གང་ལྟར་དེ་འདྲ་བཤད་པ་མ་ཟད་པའི་གི་དེ་འདྲའི་གི་ལག་རྟགས་ཆེན་པོ་ཅིག་ཨ་མི་རི་ཀ་ལ་སྤྲད་ཚུལ་ཨ་ནི་ཅིག་ཁོ་རང་ཚོ་གི་འདོད་པ་སྐོང་ཡག་ཆེད་དུ་ཟེར་ན་མི་འདུག་ཅིག་གྲོས་མཐུན་འོང་རྒྱུ་གི་ཆེད་ན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་རང་བཞིན་གྱི་ ད་ཁོ་གཉིས་བར་གྱི་འགལ་ཟླ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་འགའ་རེ་གི་གནས་ཚུལ་ནང་ཐོན་པ་ནས་བཤད་པ་ཡིན་ན། ཨ་ནི་ཅིག་གྲོས་མོལ་གི་ལམ་ནས་ད་སྐད་ཆ་བཤད་གི་མེད་པ། གྲོས་མོལ་ཟེར་ཡོང་དུས་ཙམ་པ་ད་ཐད་ཀར་མི་དང་མི་སྐུ་ཚབ་ཐུག་ནས་གྲོས་མོལ་ཟེར་རྒྱུ་དེ་ད་གཙོ་བོ་ཅིག་རེད་འདུག་ལེ་རེད་བ། མ་གཏོགས་པའི་ཕར་ཚུར་ཡི་གེ་གཏོང་རེས་བྱས་ནས་དྲན་དྲན་བྱས་པ་དེ་ལ་གྲོས་མོལ་ཟེར་ནས་སྤྱིར་བཏང་གི་སྲིད་དོན་གྱི་ཐ་སྙད་ནང་ལ་གོ་གི་ཡོད་མ་རེད་དེ། ཡི་ཕར་ཚུར་ཡི་གེ་གཏོང་ནས་སྐད་ཆ་བཤད་རེས་བྱས་པ་ཡིན་ན་དེའི་གནད་དོན་ལོགས་ཀར་ཅིག་བརྒྱུད་ལམ་མི་འདྲ་བ་ཅིག་གི་ཐོག་ནས་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་ཡ་ཙམ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་མི་དང་མི་སྐུ་ཚབ་དང་སྐུ་ཚབ་ཐུག་ནས་གྲོས་མོལ་བྱེད་རྒྱུ་གི་གནད་དོན་ཅིག་ཡོད་རེད་པ། དེ་གི་ཚབ་ཡི་གེ་གཏོང་རྒྱུ་དེ་འདྲའི་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འགའ་རེ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཡི་གེ་གཏོང་རེས་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་ད་ཡི་གེ་གཏོང་རྒྱུ་དེ་ཐད་ཀར་མ་གཏོང་བ་ཡིན་ན་རྒྱལ་ཁབ་གཞན་པ་དེ་འདྲ་བརྒྱུད་ནས། དཔེ་འདྲ་ཆ་བཞག་ན་པ་ཀི་སི་ཐན་དེ་འདྲའི་རྒྱལ་ཁབ་དེ་འདྲ་བརྒྱུད་ནས། ཨ་ནི་དེའི་གི་བར་དུ་ལས་ཀ་ལས་ནས་དེ་ཡི་གེ་ཚུར་སྤྲད་དེ་ཁོ་ཚུར་ལེན་ཕར་སྤྲད་ཕར་སྤྲད་ཟེར་ཡ་ཞུ་ར་བ། གང་ལྟར་དེ་འདྲ་བྱས་པ་རེད་མ་གཏོགས་པའི་ཨ་ནི་ཅིག་ད་ལྟ་གྲོས་མོལ་ཟེར་རྒྱུ་དེ་འདྲ་འགྲོ་གི་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་གང་ལྟར་ད་བར་དུ་གནས་ཚུལ་ཅིག་ད་བརྒྱ་ཆ་100་ནས་ཡོད་པ་ཅིག་དེ་འདྲ་འདྲ་ཅིག་གནས་ཚུལ་འགྲོ་བསྡད་ཀྱི་འདུག་འཛམ་གླིང་གི་རྒྱལ་སྤྱི་ཁག་ནང་ལ་བསམ་རྒྱུ་ཁག་ནང་ལ་ཡིན་པ་ཡིན་ནའི། ད་དོན་ངོ་མ་དེ་སུ་བདེན་པ་རེད་སུ་རྫུན་མ་རེད་ཟེར་རྒྱུ་དེ་ད་རུང་ཤེས་ཚོད་མི་ཐིག་ཡག་གི་མི་ཐིག་ཡག་དེ། ད་ལྟ་གི་གནས་ཚུལ་འདི་འདྲ་ཡིན་ན་ཁོ་གཉིས་བར་དུ་གི་འགལ་ཟླ་ཆེ་ཤོས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཟིན་པ་ར། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།